སྐུ་ཁམས་བཀྲ་ཤིས་བདེ་ལེགས། ངའི་མིང་ནོར་བུ་ཆེ། ཨ་ནི་ཁ་སང་ང་ཚོ་ལེ་ཚན་སྔོན་མ་དེ་ནང་ལ་ང་ཚོས་ཨ་ནི་གསལ་བྱེད་30་ཀློག་ན་ལབ་ཡིན། དེ་རིང་ངས་ཨ་ནི་འདི་ལ་ཡ་གསལ་བྱེད་30་སྒང་ལ་ཡ་ཨ་ནི་དབྱངས་བཞི་རྒྱབ་བྱས་ཀློག་སྟངས་ཀློག་ཡིན། དཔེར་ན་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་རེད་བ། ཁ་སང་སྔོན་མ་ང་ཚོ་འདི་སྦྱངས་ཚར་ར། དེ་རིང་འདི་དཔེ་མཚོན་ཙམ་ཞུས་པ་ཡིན་ན་ང་ཚོ་གསལ་བྱེད་30་རང་ལ་ཡ་དབྱངས་རྒྱབ་བྱས་ཀློག་པ་ཡིན་ན། དཔེར་ན་ཀ་འདྲ་བོ་ཆ་བཞག་ན་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། འདི་ཀློག་ར། འོ་དེ་འདྲས་ཨ་ནི་རེ་རེ་བཞིན་མར་ཀློག་ན་ལབ་ཡིན། དང་པོ་དེ་ང་ཚོ་གི་ཀ་བྱས། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཅ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཆ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཉ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཏ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ད། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། པ། པ་གི་གུ་པི། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་ན་རོ་པོ། ཕ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། མ། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་མོ། ཙ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། འདི་ཝ་ར་ཝ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨ་ནི་ཞ། ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ཟ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། འ། འ་གི་གུ་འི། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་ན་རོ་འོ། ཡ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ནི་ར། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཤ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། འདུག་སེ་བྱས། གསལ་བྱེད་30འི་སྒང་ལ་ཡ། དབྱངས་བཞི་རྒྱབ་བྱས་ཀློག་སྟངས་སྦྱོར་བ་དེ་དེ་འདྲ་ཞིག་ཆགས་ཡིན། ཨ་ནི་སྤྱིར་བཏང་ག་འདྲ་ག་འདྲ་བྱེད་དགོས་ནི་ཏིབ་སི་ལྟ་བུ་དེ་ལ་དེ་འདི་གང་བྲིས་བཞག་ཡོད་ར། ཨ་ནི་གལ་སྲིད་ཁྱེད་རང་དྲི་བ་ཡོད་པ་ཡིན་ན་ཡང་ན་བོད་ཡིག་སྦྱང་འདོད་ཡོད་པ་ན་ཨ་ནི་ཁ་པར་ཨང་གྲངས་འདི་སྒང་ལ་འབྲེལ་བ་གནང་རོགས་གནང་། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ལྷན་རྒྱས་ཚང་མ་ལེ་ཚན་རྗེས་མའི་ནང་ལ་མཇལ་ཡོང་།